ད་ལྟ་ང་ཚོ་ད་རིང་གི་བརྗོད་གཞི་གཉིས་པ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་བརྗོད་གཞི་གཉིས་པ་དེ་ནི་ཉེ་དུས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཐོག་གི་འགྲུལ་སྐྱེལ་གནམ་གྲུ་དང་ཚོང་དོན་ལས་ཁང་སོགས་ལ་ཕྱོགས་མང་པོའི་ཐོག་ནས་གནོན་ཤུགས་ཀྱིས་ཐའེ་ཝན་རྒྱལ་ཁབ་ཞིག་ལ་ངོས་འཛིན་བྱེད་རྒྱུ་བཀག་འགོག་བྱེད་ཀྱི་ཡོད་པ་དང་། དེར་ཐའེ་ཝན་གཞུང་མང་ནས་གདོང་ལེན་གང་འདྲ་ཞིག་གནང་གི་ཡོད་མེད་སྐོར་ལ་གྲོས་གླེང་ཞུ་ཡ་ཡིན། ང་ཚོས་དེ་རིང་གི་གྲོས་གླེང་དེའི་ནང་ལ་ཡང་ཐའེ་ཝན་གྱི་བོད་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་ཟླ་བ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། བཀྲ་ཤིས་བདེ་ལེགས་སྐུ་ངོ། བཀྲ་ཤིས་བདེ་ལེགས་ལགས། ལགས་སོ། ད་དེང་སང་ཐའེ་ཝན་ལ་ཡ་ད་ཕྱི་འབྲེལ་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཤག་ད་གསར་འགྱུར་ནང་ལ་ཡ་བརྒྱུད་རིམ་མང་པོ་ཅིག་ད་རིམ་པས་ཐོན་ཡོང་གི་འདུག་གསར་འགྱུར་ད་གལ་ཆེ་ཤོས་གཅིག་ལ་ཡ་ཉེ་ཆར་ད་ཨ་རིའི་གནམ་གྲུའི་ལས་ཁུངས་ཐེ་བའི་གནམ་གྲུའི་ལས་ཁང་30 སོ་གྲངས་གཅིག་ལ་ཡ་ཐའེ་ཝན་འདི་རྒྱལ་ཁབ་ཅིག་ལ་ངོས་འཛིན་བྱེད་རྒྱུ་མེད་ཟེར་ཡ་ད། འདིའི་ཞོར་ལ་ཡ་ད་ཧོང་ཀོང་ཡིན་ན་འདྲ། མ་ཁའོ་ཡིན་ན་འདྲ། བོད་ཡིན་ན་འདྲ། དེ་ཚོ་རྒྱལ་ཁབ་དང་ས་ཁུལ་ལ་ངོས་འཛིན་བྱེད་རྒྱུ་མེད་ཟེར། ད་ཕྱི་འབྲེལ་ཐོག་ནས་གནོན་ཤུགས་འདྲ་མིན་མང་པོ་ཞིག་སྤྲད་ཡོང་གི་འདུག་དེ་ཚོའི་ཐོག་ལ་ཐའེ་ཝན་ནང་བཞུགས་མཁན་ཐའེ་ཝན་གྱི་མི་མང་ཚོ་ལ་ཡ་བསམ་ཚུལ་རེ་ཅིག་ད་ག་སོ་རེད། ཁོང་ཚོས་ད་འདི་ལ་ངོས་ལེན་རེ་ཅིག་ག་འདྲ་ཞིག་གནང་གི་ཡོད་ན། སྤྱིར་བཏང་ལོ་གཉིས་གསུམ་སྔོན་ནས་རྒྱ་མི་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་རྒྱལ་སྤྱིའི་ས་ཆ་ག་ས་ག་ནས་ག་ལ་གང་འཚམ་ཅིག་བྱས་བསྡད་ཡོད་རེད། ཁོ་ཚོ་ད་ཁོ་ཚོ་དབང་ཚད་དཔག་ཚད་ཀྱི་དེ་འདྲ་བྱས་བསྡད་ཡོད་རེད། དེ་ཚོ་ཐའེ་ཝན་ནང་དོ་སྣང་དེ་འདྲ་རང་བྱུང་མ་སོང་། འོན་ཀྱང་ད་རེས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ད་དེ་གནམ་གྲུ་དང་དེ་ཚོ་དེ་ཐད་ཀར་གྱི་ག་རེ་ཟེར་རོགས། གཞུང་འབྲེལ་མིན་པ་གི་དེ་འདྲ་གི་ཚོགས་པ་དང་དེ་ཚོ་ཐོག་ལ་གནོན་ཤུགས་སྤྲད་དེ་ཚོ་བྱས། དེ་ཡང་དེ་ཨ་རི་གི་ཚུར་ལན་རྒྱག་དེ་ཚོ་བྱས་ནས་ད་ཐའེ་ཝན་ནང་ལ་ད་ལྟ་ནི་བགྲོ་གླེང་ཞེ་པོ་ཅིག་ཤུགས་ཆེན་པོ་སླེབས་བསྡད་འདུག་ཤུགས་ཆེན་པོ་སླེབས་པ་མ་ཚད་ཕལ་ཆེར་ངས་ང་འདྲ་ཐད་ཀར་ཕར་བལྟས་པ་ཡིན་ན། གསར་འགྱུར་ནང་ལ་ཡིན་ན་འདྲ། སྤྱིར་བཏང་མི་མང་ཐུག་པ་ཡིན་ན་འདྲ། ཁོ་ཚོ་གིས་ད་ལྟ་གི་དེ་རྒྱ་ནག་གི་བྱེད་སྟངས་དེ་ལ་རྦད་དེ་མ་དགའ་བ་དང་ཁ་ཤས་སྐྱུག་བྲོ་བ་དང་དེ་འདྲའི་ཚོར་བ་ཐོག་ནས། རྒྱ་ནག་གཞུང་གིས་ཁོ་ཚོ་གི་འདོད་པ་ནང་བཞིན་གྱི་དེ་འདྲ་མ་བྱུང་བ་ཅིག་ཐའེ་ཝན་མི་མང་གིས་རྒྱ་ནག་གི་བྱེད་སྟངས་དེ་ལ་འདོད་པ་མ་བྱུང་བ་དང་། དེ་ནས་ཐའེ་ཝན་གྱི་ལྟ་བ་དེ་ཤུགས་ཆེ་རུ་འགྲོ་བསྡད་པ་དེ་ཕལ་ཆེར་སྔར་ལས་ཤུགས་ཆེ་རུ་འགྲོ་བསྡད་པ་དེ་མངོན་གསལ་དོད་པོ་འདྲ་ཆགས་བསྡད་པ་ཞིག་མཐོང་བསྡད་འདུག་བགྲོ་གླེང་ཡང་ཧ་ལས་པ་གི་མངོན་གསལ་དོད་པོ་ཆགས་བསྡད་འདུག་ལགས་སོ། ད་ད་ལྟ་ཐའེ་ཝན་ལ་ཡ་ད་ག་སོ་རེད། རྒྱལ་སྤྱིའི་གནམ་ལས་ཁང་དེ་ཚོ་ལ་ཡ་ཐའེ་ཝན་རྒྱལ་ཁབ་ངོས་འཛིན་བྱེད་མ་ཆོག་ཟེར་མ་ཚད་པའི་ད་ཚོང་དོན་གྱི་ལས་ཁུངས་མང་པོ་ཅིག་ལ་ཡ་ད་ཐའེ་ཝན་དེ་རྒྱལ་ཁབ་ཅིག་གི་ངོས་ནས་འབྲེལ་བ་བྱེད་མ་ཆོག་ཟེར་དུས་ཙམ་པ། ཐའེ་ཝན་ཕྱོགས་ནས་ད་ཚོང་གི་ཐོག་ལ་རྒྱལ་སྤྱིའི་སྤྱི་ཚོགས་དང་འབྲེལ་བ་བྱེད་ཡ་དེ་ཚོ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་ན་མེད་ན། སྤྱིར་བཏང་ཚོང་ཐོག་ལ་དཀའ་ངལ་དེ་འདྲ་ཆེན་པོ། ཚོང་རང་ཁོ་ན་ལ་བཤད་པ་ཡིན་ན་དཀའ་ངལ་དེ་འདྲ་རང་འཕྲད་ཀྱི་མི་འདུག་ག་རེ་རེད་ཟེར་ན། ཁོ་རྒྱལ་ཁབ་ཀྱི་ངོས་འཛིན་བྱེད་ཆོག་གི་ཡོད་མ་རེད་མ་གཏོགས། ཐའེ་ཝན་ཟེར་ས་དེ་ནི་ཤེ་ཀུ་ཟེར། དེ་ནི་ཀྲུང་གོ་ཟེར། རྒྱ་ནག་ཟེར་ཡ་ཆོག་ཨ། ཨོ་དེ་འདྲ་ཅིག་ཕར་བསྒྱུར་དགོས་ཟེར་དེ་གི་རེད། དེ་ཡང་ཁོ་ཆབ་སྲིད་ངོ་བོ་ལོངས་སྤྱོད་དང་ཐའེ་ཝན་དེ་རྒྱ་ནག་ཆ་ཤས་ཅིག་ཡིན་པ་ཞིག་བསྒྱུར་བསྡད་ཡོད་རེད། འོན་ཀྱང་མི་ཚང་མས་ཀྱི་ཡ་མཚན་སྐྱེ་དགོས་ཡ་ཅིག་ལ་དེ་རྒྱལ་སྤྱིའི་ནང་ལ་ཡིན་ན་ར་སྔོན་མ་མང་པོ་ཅིག་ཐའེ་ཝན་ཟེར་དུས་ཁོ་དེ་རྒྱ་ནག་མིང་ཅིག་ཡོད་བསྡད་པ་ཡིན་ཙང་། ཁོ་རྒྱ་ནག་ཅིག་ཡིན་པ་འདྲ་ཅིག་དང་། ཐའེ་ཝན་དང་རྒྱ་ནག་གཉིས་བར་ལ་འབྲེལ་བ་ག་རེ་ཡིན་རྒྱལ་སྤྱིའི་ནང་ནས་མ་ཤེས་པ་མང་པོ་ཅིག་ད་རེས་གནས་སུ་གྱུར་ནས་ཤེས་བསྡད་པ་དེ་འདྲ་ཆགས་བསྡད་ཡོད་པ་དང་། ད་ལྟ་ཚོང་དང་དེ་ཚོ་ཐོག་ནས་བཤད་པ་ཡིན་ན། ཁོ་ག་རེ་ཟེར། ཐའེ་ཝན་ཚོང་འབྲེལ་བྱེད་དགོས་དང་རྒྱ་ནག་ཚོང་འབྲེལ་བྱེད་དགོས་ན། ཐའེ་ཝན་ཚོང་འབྲེལ་བྱེད་མཁན་ཚང་མས་གི་ག་རེ་ཟེར་བ་ཅིག་ཐའེ་ཝན་ཟེར་དུས་དེ་བར་ལ་ཡིན་གཅིག་མིན་གཅིག་རྒྱ་ནག་ཟེར་ནས་རྒྱག་དགོས་པ་ཆགས་བསྡད་ཡོད། ད་དེ་ང་ཚོ་བོད་པ་ལ་སྔོན་མ་དེ་འདྲ་རེད་བ། བོད་ཟེར་དུས་ཡིན་གཅིག་མིན་གཅིག་རྒྱ་ལོ་ལ་ཚུར་ལོགས་ལ་རྒྱ་ནག་ཟེར་ནས་རྒྱག་དགོས་རེད། འོན་ཀྱང་ཧྲང་ཧའེ་ཀོང་ཀྲོའུ་ཤང་ཀང་ཟེར་ན་དེ་ཚོ་རྒྱ་ལོ་ལ་རྒྱ་ནག་ཟེར་ནས་རྒྱག་དགོས་ཀྱི་མེད་བ། དེ་འདྲ་བོ་ཐའེ་ཝན་ལ་རྒྱག་དགོས་ཟེར་ནས་དེ་གནོན་ཤུགས་དེ་སྤྲད་བསྡད་པ་ཅན་ཡང་དང་། དེ་ནས་འོ་དེ་ཚོ་ཚོང་པ་དང་ཐའེ་ཝན་ལ་འབྲེལ་བ་བྱེད་དུས་རྒྱ་ནག་ཟེར་ནས་རྒྱག་པ་ཡིན་ན་ཐའེ་ཝན་གྱི་མ་དགའ་བ་ཆགས། དེ་འདྲ་བྱས་ནས་ཁོ་ཅིག་ཚོང་ཐད་ཀར་འབྲེལ་བ་མ་རེད། འོན་ཀྱང་དེ་ཆབ་སྲིད་ཀྱི་ལངས་ཕྱོགས་དང་མི་མང་འདོད་པ་ཡོད་མེད་དེ་ཚོ་ལ་བརྟེན་ནས་ཚོང་ཐོག་ལ་བར་ཆད་འགྲོ་གི་ཡོད་པ་དང་། ལྷག་པར་དུ་གཙོ་ཆེ་ཤོས་དེ་མི་མང་གི་སེམས་ནང་ལ་བསམ་ཚུལ་ཐོག་ལ་བར་ཆད་ཤུགས་ཆེན་པོ་ཞིག་བཟོ་གི་ཡོད་པ་དེ་ཧ་ཅང་གསལ་བོ་ཆགས་བསྡད་འདུག་ད་ཐའེ་ཝན་ཕྱོགས་ནས་འདི་ཚོ་ལ་ཡང་གདོང་ལེན་ད་དཀའ་ངལ་མང་པོ་ཅིག་འཕྲད་སོང་བ། ད་རེས་གནམ་གྲུའི་ལས་ཁུངས་འདི་ཙམ་མ་རེད། ཉེ་ཆར་Dominican Republic སྤྱི་མཐུན་རྒྱལ་ཁབ་ཀྱིས་ཐའེ་ཝན་དང་ཕྱི་འབྲེལ་བཅད་རྗེས། ད་ད་ལྟ་ཐའེ་ཝན་ལ་ཕྱི་འབྲེལ་འབྲེལ་བ་ཡོད་པའི་རྒྱལ་ཁབ་19མི་ཞིག་ལྷག་ཡོད་མ་རེད། ད་ག་ནང་བཞིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་འདུའི་ནང་ལ་ཐའེ་ཝན་ཞུགས་ཡ་ལ་རྒྱ་ནག་བཀག་འགོག་བྱེད་ཀྱི་འདུག་ཨང་། ད་དེ་ཚོའི་ཐད་ལ་ཐའེ་ཝན་གྱི་གོ་མིན་ཏང་དང་མིང་ཅིན་ཏང་ཆབ་སྲིད་ཚོགས་པ་གཉིས་ཀས་འབད་བརྩོན་ར་ཅིག་ག་རེ་གནང་དགོས། དེ་ཚོ་བཀག་ཡ་ལ་ཁོ་གཉིས་བསམ་ཚུལ་མཐུན་པ་ར་ཅིག་ཡོང་གི་ཡོད་རེད་པས། དེ་ཚོའི་ཐོག་ལ་འབད་བརྩོན་གནང་དུས། ངས་བལྟས་པ་ཡིན་ན་བསམ་ཚུལ་གཉིས་ཐོག་ནས་འགྲོ་བསྡད་འདུག་གཅིག་ཤུགས་ཆེ་ནས་དཔེར་ན་ད་ལྟ་གཞུང་འཛིན་གྱི་དམངས་གཙོ་ཚོགས་པ་མིན་ཅིན་ཏང་ཁོ་ཚོ་གི་ཚོར་བ་ཡིན་ན་ཤུགས་ཆེ་ནས་ག་རེ་རེད་ཟེར་ན། ད་ལྟ་གི་གཞུང་འབྲེལ་དེ་གཞུང་འབྲེལ་བ་ཡོད་པ་གི་རྒྱལ་ཁབ་19དེ་གི་ཐའེ་ཝན་ཁས་ལེན་བྱེད་ཡ་ག་རེ་རེད་ཟེར་ན། ཐའེ་ཝན་གི་རྒྱ་ནག་མི་སེར་རྒྱལ་ཁབ་དེ་ རྒྱ་ནག་གི་སྐུ་ཚབ་རེད་ཟེར་ནས་ཁས་ལེན་བྱས་བསྡད་ཡོད་རེད་མ་གཏོགས་ཐའེ་ཝན་རང་བཙན་ཡིན་པ་ཞིག་ཁས་ལེན་བྱས་ཡོད་མ་རེད་བ། དེ་དེ་འདྲ་ཡིན་པ་ཡིན་ཙང་ཁོ་ཅིག་གཞུང་འཛིན་དེ་དང་དེ་ནང་བཞིན་ཐའེ་ཝན་ལ་རང་བཙན་དང་ཡིན་མིན་ཐའེ་ཝན་དང་རྒྱ་ནག་གཅིག་གྱུར་ལ་འདོད་པ་མེད་པའི་མི་མང་པོ་ཅིག་ད་ལྟ་བསམ་བློ་བཏང་སྟངས་ག་རེ་ཟེར་ན་ད་ལྟའི་ཅིག་འབྲེལ་བ་བྱས་ན་བྱས་རྒྱལ་ཁ་མྱོང་ན་མྱོང་བསམ་བསམ་ཅིག་མྱོང་བསྡད་ཡ་ག་རེ་རེད་ཟེར་ན་ཁོ་ཚོ་ཐའེ་ཝན་རང་བཙན་ལ་ངོས་ལེན་བྱས་ནས་རྒྱ་ནག་ཐའེ་ཝན་དེ་རང་བཙན་ཡིན་པ་དེ་ངོས་ལེན་མེད་པ་ཐོག་ནས་རྒྱ་ནག་ལ་འབྲེལ་བ་བྱས་པ་མ་རེད། ཁོ་ཚོ་སྔོན་མ་ཐའེ་ཝན་དང་འབྲེལ་བ་བྱས་བསྡད་པ་དེ་གཞི་རྩ་དེ་ག་རེ་ཟེར་ན་ཐའེ་ཝན་དེ་རྒྱ་ནག་སྐུ་ཚབ་རེད་ཟེར་ནས་རྒྱ་ནག་ཐའེ་ཝན་གྱི་དངོས་གནས་རྒྱལ་ཁབ་མིན་ཏེ་རྒྱ་ནག་མི་སེར་རྒྱལ་ཁབ་ཟེར་གི་ཡོད། རྒྱ་ནག་དེ་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ནས་དེ་གཉིས་བར་ལ་གི་ཅིག་རྒྱ་ནག་སྐུ་ཚབ་སུ་རེད་ཟེར་རྩོད་བསྡད་པ་དེ་འདྲའི་རྣམ་པ་ཅིག་རེད་མ་གཏོགས་ཐའེ་ཝན་རང་བཙན་ཡིན་ཟེར་བ་དེ་སྐད་ཆ་རྩ་བ་ཉིད་སླེབས་མེད་པ་ཡིན་ཙང་། ཐའེ་ཝན་མི་ཅིག་ད་ལྟ་གཞུང་འཛིན་དང་ཐའེ་ཝན་ཁོ་ཐའེ་ཝན་ལྟ་བ་ཤུགས་ཆེན་པོ་ཡོད་གི་འདུག་སོགས་ཅིག་ཞེ་དྲག་ཞེ་དྲག་ཧ་ལས་ཡ་མེད་པ་ཅིག་དེ་འདྲའི་ལྟ་བ་ཅིག་ཤུགས་ཆེན་པོ་ཞིག་འདུག་བྱས་ཙང་། དེ་ཚོ་ཅིག་གསར་འགྱུར་ནང་ལ་གཞུང་འབྲེལ་བ་བྱས་པ་རེད་ཟེར་དུས་ཕལ་ཆེར་ཉི་མ་གཅིག་ཙམ་ཅིག་གསར་འགྱུར་ནང་ཐོན་སོང་། དེ་ཚེ་ཉི་མ་གོང་དེ་གསར་འགྱུར་ནང་ཁོ་རང་ཐོན་གི་མི་འདུག་ཅིག་ཚང་མས་རྩིས་མེད་ལ་བཏང་གི་འདུག་ད་གོ་མིན་ཏང་དང་དེ་ཚོ་ཅིག་རྒྱ་ནག་གཅིག་ཡིན་པ་ངོས་འཛིན་བྱེད་མཁན། དེ་ཚོ་གི་ཐོག་ནས་ཡིན་ན་ད་དེ་ཅིག་ང་ཚོ་དེ་ཚའེ་ཡིན་ཝུན་དེ་ཕྱི་སྲིད་དེ་འབྲེལ་བ་དེ་ཚོ་ཕངས་པ་རེད་ཟེར་ཡ་དེ་འདྲ་བྱས་བསྡད་འདུག་ལྷག་པར་དུ་དེ་ནས་ཐའེ་ཝན་གྱི་རང་དབང་དང་ད་དེ་ག་རེ་ཟེར་ཐའེ་ཝན་དེ་ལྟ་བ་བཟུང་འདུག་གི་མི་མང་པོ་ཞིག་གིས་རྒྱ་ནག་གི་ཅི་སྟེ་གཞུང་ཚབ་གཞུང་འབྲེལ་ཐོག་ཏུ་འབྲེལ་བ་བྱེད་ཀྱི་ཡ་དེ་ཚོ་མང་པོ་ཅིག་བྱེད་ཡ་གི་རེད་བསམ་ནས་ཁོ་ཚོ་ཞེ་དྲག་ཡིད་ཆེས་ཀྱི་མི་འདུག་ག་རེ་རེད་ཟེར་ན་གལ་སྲིད་རྒྱལ་ཁབ་19་ཚང་མ་ཐའེ་ཝན་གྱི་རྒྱ་ནག་མི་སེར་རྒྱལ་ཁབ་དེ་ངོས་ལེན་མེད་པ་ཆགས་པ་ཡིན་ན་ད་ཐའེ་ཝན་ལ་དེ་ནི་བསམ་བློ་བཏང་ས་མེད་པ་ཆགས། དེ་ནི་ཁོ་ཐའེ་ཝན་རང་གང་འགྲོ་ཡ་རེད་མ་གཏོགས་རྒྱ་ནག་མི་སེར་རྒྱལ་ཁབ་ངོས་ལེན་མེད་པ་ཡིན་ཙང་དེ་ཁོ་ད་ལྟའི་མུ་མཐུད་དུ་བཟུང་སྟེ་འབྲེལ་བ་མེད་པ་ཆགས་བསྡད་ཡིན་ཙང་དེ་རྒྱ་ནག་གི་ཁོ་རྒྱ་ནག་གཅིག་གྱུར་གྱི་དང་རྒྱ་ནག་གཅིག་ཟེར་བ་དེ་ལྟ་གྲུབ་དང་འགལ་དུ་ཡོད་པ་ཡིན་ཙང་ཁོ་ཚོ་དེ་ཐའེ་ཝན་ལ་ཡིན་གཅིག་མིན་གཅིག་གཞུང་འབྲེལ་འབྲེལ་བ་ཡོད་པ་རྒྱལ་ཁབ་ཁ་ཤས་ཅིག་བཞག་གི་རེད། དེ་བཞག་ནས་ཐའེ་ཝན་གྱི་མུ་མཐུད་དུ་ཅིག་རྒྱ་ནག་མི་སེར་རྒྱལ་ཁབ་ཟེར་བ་གི་དེ་དར་ཆ་དེ་གཡུག་མ་ཡག་པ་བྱས་ནས་ཐའེ་ཝན་གྱི་དར་ཆ་ལེན་མ་ཐུབ་པ་བྱས་ཡ་དེ་འདྲ་གི་ཆབ་སྲིད་ཀུན་སློང་ཐོག་ནས་བཞག་གི་རེད་ཟེར་ནས་དེ་འདྲ་བཟུང་བསྡད་འདུག་དེ་འདྲ་བྱས་འདུག་ད་ལྟ་བར་ལ་བལྟས་པ་ཡིན་ན། དུས་ཚོད་ཐོག་ལ་ཁོ་ཚོ་ཧ་ལས་གི་མི་འདུག་འོན་ཀྱང་རྒྱ་ནག་གཞུང་གིས་ཅིག་གྲུ་གཟིངས་བཏང་ཡ་དང་དམག་གནམ་གྲུ་བཏང་ཡ་དང་། ས་མཚམས་ཁག་ནས་ཅིག་དམག་སྦྱོང་བྱེད་ཡ་ད་དུས་ཚོད་ཐོག་ལ་ཐའེ་ཝན་མི་མང་པོ་ཅིག་ཁག་ཅིག་ཁོང་ཁྲོ་ལངས་ཡ་དང་ཁག་ཅིག་ཞེད་སྣང་བྱེད་ཡ། ཁག་ཅིག་བྲེལ་བ་ལངས་ཡ་ད་འདྲ་མི་འདྲ་དེ་འདྲ་ཅིག་འདུག་ལགས་སོ། ད་ཉེ་ཆར་འཛམ་བུ་གླིང་ལ་གསར་འགྱུར་ཆེ་ཤོས་དེ་ལ་ཡང་ལྷོ་བྱང་ཀོ་རི་ཡ་གཉིས་ད་ལོ་རྒྱུས་ཐོག་བྱུང་མྱོང་མེད་པའི་ཐུག་འཕྲད་དེ་བྱུང་བ་ཡིན་ཙང་སྲིད་འཛིན་ཚའེ་ཡིན་ཝེན་གྱིས་ཉེ་ཆར་གཏམ་བཤད་ཅིག་ནང་ལ་ལྷོ་བྱང་ཀོ་རི་ཡ་གཉིས་གྲོས་མོལ་དེ་ནི་ཆབ་སྲིད་ཀྱི་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་འདྲ་མཉམ་གྱི་ཐོག་ནས་བྱས་པ་འདི་འདྲ་ཅིག་ལ་བསྔགས་བརྗོད་གནང་བྱས་ད་ཐའེ་ཝན་དང་རྒྱ་ནག་གུང་ཁྲན་ཏང་ཡིན་ནའི་འདི་འདྲའི་འདྲ་བོ་ཅིག་ལ་འགྲོ་ཡག་གི་འདོད་པ་ར་ཅིག་བཏོན་གནང་སོང་བ་འདི་ཚོའི་ཐོག་ལ་ཡ་ད་ཡང་ཐའེ་ཝན་ནང་ལ་ཡ་ལྷོ་བྱང་ཀོ་རི་ཡ་གི་གྲོས་མོལ་འདིའི་ཐོག་ནས་དམིགས་བསལ་ཡང་རེ་བ་ཆེན་པོ་བཟོ་འདྲ་ཅིག་བཅང་མཁན་ཡོད་ན་ཡོད་མེད་ན་དེང་སང་། དེ་ཁོ་ཆབ་སྲིད་ཀྱི་བསྒྲགས་གཏམ་འདྲ་ཞིག་རེད་མ་གཏོགས་དེ་ལ་རེ་བ་བཅང་མཁན་ཕལ་ཆེར་ཅི་ཡང་མི་འདུག་ག་རེ་རེད་ཟེར་ན། ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་ཕན་ཚུན་བར་ལ་གཉིས་ཀ་འདྲ་མཉམ་ཐོག་ནས་རྒྱལ་ཁབ་གཉིས་ཡིན་པ་ངོས་ལེན་བྱེད་ཡ་མ་གཉིས་ཀ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཞུགས་ཡོད་པ། རྒྱལ་ཁབ་གཉིས་ཀའི་དེ་ཕྱི་རྒྱལ་གྱི་ཐོག་ལ་རྒྱལ་ཁབ་མང་པོ་ནང་ལ་གཞུང་ཚབ་བཙུགས་ཡོད། དཔེར་ན་རྒྱ་ནག་ནང་ལ་ལྷོ་ཀོ་རི་ཡ་གཞུང་ཚབ་ཡོད་རེད། བྱང་ཀོ་རི་ཡ་གཞུང་ཚབ་ཡོད་རེད། ཁོ་ཚོ་ཚང་མ་རྒྱལ་ཁབ་གཉིས་ཡིན་པ་གཞུང་གཉིས་ཡིན་པ་དེ་གཞུང་གཉིས་དེ་འདྲ་མཉམ་ཡིན་པ་དེ་ཚང་མས་ངོས་ལེན་བྱེད། དེ་འདྲའི་གཞི་རྩ་བཟུང་ནས་འབྲེལ་བ་བྱུང་བ་རེད། འོན་ཀྱང་ཐའེ་ཝན་ལ་རྒྱ་ནག་གཞུང་གིས་ཁོ་དེ་རྒྱལ་ཁབ་ཅིག་དང་གཞུང་གཅིག་ཡིན་པ་རྩ་བ་ཉིད་ཁས་མ་ལེན་པ་མ་ཚད། རྒྱལ་ཁབ་ཅིག་དང་གཞུང་གཅིག་ད་ལྟ་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གནས་སྟངས་ཆགས་པ་ཡིན་ན་དེ་ནི་ཁ་བྲལ་རེད། དེ་ལ་ངས་དམག་རྒྱག་གི་ཡིན། བསད་རེས་གཏུབ་གི་ཡིན་ཟེར་ནས་ཁོ་སྡིགས་ར་བསྐུལ་བསྡད་ཀྱི་ཡོད་པ་ཡིན་ཙང་། དེ་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གནས་བབ་དང་ད་ལྟ་རྒྱ་དཀར་ནག་གཉིས་གནས་བབ་དེ་མ་རེད་དེ་རྒྱ་དམར་ནག་གཉིས་གནས་བབ་དེ་རྩ་བ་ཉིད་ཁ་ཁ་རེད་བསྡད་པ་ཡིན་པ་དེ་ཐའེ་ཝན་ཁོ་ཚོ་གསལ་བོ་ཤེས་འདུག་འོན་ཀྱང་ད་ལྟ་དེ་ཆབ་སྲིད་ནང་གནས་སྟངས་དེ་འདྲ་བྱུང་བསྡད་ཡོད་པ་ཡིན་ཙང་ང་ཚོ་སྐད་ཆ་བཤད་གི་ཡིན་ཟེར་ནས་ཆབ་སྲིད་བསྒྲགས་གཏམ་ཅིག་སྤེལ་ནས་ཁོ་རྒྱ་ནག་ལ་ཅིག་སྐད་ཆ་བཤད་མ་བདེ་བ་ཞིག་བཟོ་ཡ་དེ་འདྲའི་འདྲ་ཞིག་རེད་མ་གཏོགས་དེ་དངོས་སུ་ལག་ལེན་ཡོང་བ་ཅིག་ཐའེ་ཝན་ནང་མི་ཆབ་སྲིད་པ་ཡིན་ན་འདྲ་ཞིབ་འཇུག་པ་ཡིན་ན་འདྲ་གསར་འགོད་པ་ཡིན་ན་འདྲ་ཚང་མས་དེ་ལ་རེ་བ་རྒྱག་གི་ཕལ་ཆེར་ཅིག་མཐོང་མ་སོང་། ལགས་སོ། ཟླ་བ་ལགས་སྐར་མ་གཅིག་འདུག་ད་སྤྱི་ཡོངས་ནས་ཐའེ་ཝན་མི་མང་གིས་རྒྱ་ནག་ལ་ཡ་སྲིད་འཛིན་ཞི་ཅིན་ཕིང་སླེབས་པའི་རྗེས་ལ་ཡ་ད་ཐའེ་ཝན་ཐོག་ལ་ཡ་འགྱུར་བ་དང་ཡང་སྔ་མ་ནས་མ་འདྲ་གི་གནོན་ཤུགས་ཆེ་རུ་ཕྱིན་པ་དང་ཞི་ཅིན་ཕིང་ལ་ཡ་ལྟ་སྟངས་རེ་ཅིག་ག་འདྲ་ཅིག་ཡོང་གི་ཡོད་རེད། སྤྱིར་བཏང་ཞི་ཅིན་ཕིང་ཟེར་ནས་ཁོ་ཚོ་དེ་རྒྱ་ནག་གཞུང་གི་དབུ་ཁྲིད་གཅིག་པོ་ལ་ལྟ་སྟངས་དེ་འདྲ་འཛིན་སྟངས་མ་འདྲ་བ་དེ་འདྲ་ཕལ་ཆེར་བྱེད་ཡ་དེ་ཉུང་ཉུང་རེད་ཤག་ཁོ་ཚོ་རྡོག་རྡོག་འདྲ་བྱས་ནས་རྒྱ་ནག་ཡང་ཡིན་མིན་སྐམ་ས་ཆེན་པོ་དང་ཁོ་ཚོ་ང་ཚོར་ག་རེ་བྱེད་ཀྱི་འདུག་དེ་འདྲ་བཤད་བསྡད་ཡ་དེ་ད་སྤྱིར་བཏང་གི་བཤད་དེ་ད་ག་རང་རེད། དེ་ཚོ་གང་ལ་བཤད་དེ་མ་ཚད་ཁོ་ཚོ་གི་ཅིག་རྒྱ་ནག་གཞུང་དེ་ལྟ་བ་གཅིག་པ་ཡིན་པ་དང་ཁོ་དེ་ཐའེ་ཝན་ལ་ཐུག་དུས་ལངས་ཕྱོགས་གཅིག་པ་ཡིན་པ་ཅིག་ངོས་འཛིན་བྱེད་ཡ་རེད་མ་གཏོགས་ཞི་ཅིན་ཕིང་གི་ཅིག་མ་འདྲ་བ་ཅིག་དེ་མིན་དཔོན་རིགས་ཚོ་མ་འདྲ་བ་ཅིག་ཡོད་པ་ཅིག་བྱེད་ཀྱི་མི་འདུག་ དེ་ཚོ་ལ་བལྟས་པ་ཡིན་ན་ད་ལྟ་བར་ལ་བལྟས་པ་ན་ཁོ་ཚོ་ཅིག་ཐའེ་ཝན་ཐོག་ལ་ཁོ་དྲག་པོ་དང་འཇིགས་སྐུལ་དང་གདོང་ཟུག་བྱས་བསྡད་པ་དེ་འདྲ་གི་གནང་རྒྱུ་ཐུག་ཡོད་བསྡད་པ་དེ་ཕལ་ཆེར་ཅིག་ཞིབ་འཇུག་བྱས་པ་ནི་70%ཡག་ཐག་གི་དེ་འདྲ་ཅིག་ངོས་འཛིན་བྱས་པ་ནི་ད་ལྟ་བར་ལ་བལྟས་པ་ཡིན་ན། ཞི་ཅིན་ཕིང་ཡར་སླེབས་ནས་ཐའེ་ཝན་དང་རྒྱ་ནག་གཉིས་ཀྱི་དེ་སེམས་ཀྱི་བར་ཐག་དེ་ཇེ་རིང་ནས་ཇེ་རིང་འགྲོ་གི་ཡོད་པ་དང་། མ་དགའ་བ་དེ་ཇེ་དགའ་ནས་མ་དགའ་བ་དེ་ཇེ་མང་ནས་ཇེ་མང་འགྲོ་གི་ཡོད་པ་དེ་ཧ་ལས་པ་མངོན་གསལ་དོད་པོ་མཐོང་ཐུབ་ཡ་ཆགས་སོང་བསམ་བསམ་འདུག། ལགས་སོ། ད་སྤྱིར་བཏང་ནས་ཐའེ་ཝན་དང་བོད་ཐོག་ལ་རྒྱ་ནག་གཞུང་གི་ད་བྱེད་སྟངས་དེ་ཚོ་ལ་ཡ་གཅིག་འདྲ་མཚུངས་དང་མི་འདྲ་མཚུངས་ཀྱི་ད་གནས་བབ་མང་པོ་ཞིག་ཡོང་བསྡད་ཀྱི་འདུག། འདིའི་ཐོག་ལ་ཟླ་བ་ཚེ་ལགས་ག་རེ་གཟིགས་ཀྱི་འདུག། ད་མ་འོངས་པ་ག་འདྲ་རེ་ཆགས་རེད། རྒྱ་ནག་གི་ཐོག་མ་རེ་ཡིན་ན་སྔོན་མ་རེ་ཡིན་ན་ང་ཚོ་ད་བོད་དོན་ཡིན་ན་འདྲ། ཐའེ་ཝན་གནད་དོན་ཡིན་ན་རྒྱལ་སྤྱིའི་ཐོག་འབྲེལ་བ་བྱེད་ཨང་དང་པོ་ག་རེ་བཤད་དགོས་རེད་ཟེར། བོད་དེ་རྒྱ་ནག་གི་ཆ་ཤས་རེད། ཐའེ་ཝན་རྒྱ་ནག་གི་ཆ་ཤས་རེད། དེ་ཡིན་གཅིག་མིན་གཅིག་ཁས་ལེན་བྱེད་དགོས་ཟེར་ཡ་རེད་མ་གཏོགས་དེ་མིན་ཅིག་བཤད་གི་མ་རེད། དེ་མིན་དེ་ཅིག་ཚོགས་པ་དང་བཟོ་གྲྭ་དང་དེ་ཚོ་ཅིག་བཤད་གི་མ་རེད། ད་ཕྱི་རྒྱལ་གི་གཞུང་དང་དེ་ཚོ་གི་ཅིག་ད་དེ་འདྲ་ཅིག་ཁས་ལེན་མ་བྱེད་རང་བྱེད་འདྲ་ཆགས། དེ་ཁས་ལེན་བྱེད་ཡ་ལ་ཞེ་དྲག་གལ་ཆེན་པོ་མ་བརྩི་བ་བྱས་ནས་ཁས་ལེན་བྱེད་ཀྱི་འདུག། འོན་ཀྱང་དེ་ཁས་ལེན་བྱས་ཚར་དེ་རྒྱ་ནག་གཞུང་ཨང་གཉིས་པ་ག་རེ་བཤད་ཀྱི་རེད་ཟེར་ན། ཁྱོད་ཀྱིས་བོད་དེ་དང་ཐའེ་ཝན་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཁས་ལེན་བྱས་སོང་ཨ། དེ་བྱས་པ་ཡིན་ཙང་ཁྱོད་རང་གི་དེ་འགྲོ་ཁུངས་དེ་དེ་ཐོག་ལ་ཐའེ་ཝན་དེ་རྒྱལ་ཁབ་ཅིག་ཡིན་པ་དང་རྒྱ་ནག་དང་ལོགས་ཀ་ཡིན་པ་ཅིག་སྟོན་ཡ་དེ་འགྲིག་གི་མེད། བོད་དེ་ལོགས་ཀ་ཡིན་པ་ཞིག་སྟོན་ཡ་དེ་འགྲིག་གི་མེད་ཟེར། དེ་ནས་ཁོ་ཞུ་ཚར་ཚར་མར་འགྲོ་ཡ་དང་དེ་ཁོ་དེ་ལོ་ནས་ལོ་བསྟུན་ནས་བྱས་བསྡད་པ་དེ་ཚོ་ཐོག་ནས་བལྟས་པ་ཡིན་ན། རྒྱལ་སྤྱི་ནང་ད་ད་ལྟ་བར་ལ་ཅིག་ག་རེ་ཟེར་དེ་ལ་ཅིག་རྒོལ་ལན་འདྲ་བོ་དེ་འདྲ་ཞིག་བྱུང་ནས་བོད་དང་ཐའེ་ཝན་གནས་ཚུལ་དེ་ཡང་མངོན་གསལ་དོད་པོ་ཆགས་བསྡད་ཡ་ཆགས་གནས་ཚུལ་མཐོང་སོང་། ཐུགས་རྗེ་ཆེ། ང་ཚོའི་གོང་དུ་བཅར་ཞུ་ས་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་རེད། ཐུགས་རྗེ་གནང་ཟླ་བ་ཚེ་རིང་ལགས། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། བདུན་ཕྲག་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་ནང་དགའ་ལྡན་ཁྲི་ཐོག་ཁང་གི་ངོ་སྤྲོད་དང་དགའ་ལྡན་ཁྲི་པའི་ཐུགས་འགན་བཞེས་ཕྱོགས་དང་འབྲེལ་བའི་དགའ་ལྡན་ཁྲི་པ་སྤྱིའི་ནུས་པ་དང་སློབ་གཉེར་གནང་ཕྱོགས་སོགས་སྐོར་གྲོས་གླེང་བཞག་ཡིན། ལས་རིམ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ།